ང་ཚོ་གྲོགས་པོ་हम दोस्त लोग हैं सब इधर भी आया। अभी ये कौन सा बिहार में आ गया मैं, बिहार और कौन सा जगह है अभी यहाँ खाना खा? मुजफ्फरपुर जिला। हाँ। मुजफ्फरपुर जिला। मुजफ्फर मुजफ्फरपुर जिला। मुजफ्फरपुर, मुजफ्फरपुर लाते हैं। मुजफ्फरपुर में हम देसी ये रोटी खा रहे हैं भाई, देसी रोटी। मछली। और मछली नहीं खाता हम, मछली वो लोग मछली खाता है, हम मछली नहीं खाता, हम पूजा है ना इसलिए। ये दोस्त मिला है, देखो, पापा जी, अबू जी, चोचो जी। पापा जी। पापा जी, अबू जी, चोचो जी। अबू मतलब अंकल, ब्रदर, पापा। मैं हूँ दादा, परदादा, दादा, परदादा। अच्छा, दादा इसी तरह क्यों था? और हाय कुछ बोला आप? Okay, bye. बोलना चाहिए अपना, आपका दोस्त मिला है, बोलना चाहिए। ऐसे बात क्या है? Very good. हाँ, ये। ཡ་ད་ད་རིང་ང་འདི་ནས་ཐོན་འགྲོ་གི་ད། ད་འདི་ནས་ཐོན་འགྲོ་གི་ཡོད། འདི་ཁ་ལག་འདི་ཟ་ཡི་ར། འདི་ཁོ་ར་པཱ་ལགས་རེད་ཤག་ཕ་དར། འདི་སན་རེད་ཤག་ར་བ། ད་འདི་ནས་ཐོན་འགྲོ་གི་ད། आज यहाँ से निकल रहा हूँ मैं। ओके सर, आप दोनों के लिए thank you very much. खाना बहुत अच्छा हुआ, बढ़िया हुआ। और फिर मिलेंगे। हाँ, ओके, ओके, सिर्फ पिताजी को हेल्प अच्छे तरह से कीजिए। हाँ, okay, okay sir, bye पिताजी। वाह, ཡ་ད་འགྲོ་ཡིན་ད། ཁོང་ཚོ་བའི་བཏང་ཡིན་པ། ད་ང་དེ་བརྒྱུད་ད་ཞི་ནས་དེ་འོ་བརྒྱུད་ཞུ་ད། འགྲོ་ཡིན་ད། ད་སི་ཊར་ཊི་བྱེད་ཡིན་པ། དེ་འགྲོ་བ་ད་ག་དེ་འོ་དེ་ཡ་ཡ། ཨོ་ཀེ་ད། ལགས་སོ་ད་ཐོན་ཡིན། ཨོ་ཡ་སུ་ཞིག་གིས་ད། ཚུལ་ཡིན་ད། སོ་མ་ནས་ལས་ར། དེ་བཞིན་པྲ་ཏི་ཕ་ར་འོ་ཞེས་ར། ནེ་པཱལ་ལས་ཚར་བ། འོ་ད་ནེ་པཱལ། ཡ་དུས་ཚར་ད་ད་ཀར་མ་འགྲོ་ལས་ཀྱི་རེད། ཆུ་ཚོད་4་ལ་འབར་ཤ། འོ་ད། འོ་རེད་ལགས་སོ། ད་ཁྲུས་དེ་ཚར་སོང་ཨ། ཨ་ཡ། ཁྲུས་བརྒྱབ་ཚར་ཡིན་ད། གཟུགས་པོ་སྐྱིད་པོ་བཀྲུས་ཡིན་པ། ཨེ་ཐེངས་པོ་ར། ལགས་སོ་ད། ཨ་ནི་ཡ་རྣམ་པ་ཚོ་ད། འོ་ལགས་སོ། ཡ་ཡ། ཡ་གུས་པ་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་དོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ད་ད་རེས་ཞུ་ཡ་ཞིག་ལ་ག་རེ་ཟེར་ན་ད་ད་ལྟ་ཁྲུས་རྒྱག་ཚར་ཟིན་པ། འདུག་སེ་རྣམ་པ་ཚོ་ཅིག་ཞུས་ན་བསམ་དྲན་ཞུ་བ་ཡང་། ད་ང་ནེ་པཱལ་ནང་ལོགས་སླེབས་ཚར་ཡིན་རེད་བ། ནང་ལོགས་ནས་ད་ས་ཆ་ད་དེ་འགྲུལ་ཁང་ཡག་པོ་ཞིག་འདུག་རེད་བ། འགྲུལ་ཁང་དེ་མིང་དེ་ད་བརྗེད་ཤག་པ། ད་ཡང་མར་ཀེ་སི་ཊེ་ཊོ་ཟེར་ཅག་ཅག་སང་རུ་ཤེས་རེད་བ། ཡིན་ནའི་ངས་རྣམ་པ་ཚོ་ཞུ་ཡ་ག་རེ་ཡིན་ཟེར་ན་ད་ད་རིང་ང་ཕ་ནས་རག་སོལ་ནས་ཚུར་སླེབས་ཡིན་རེད་བ། ཕ་ནས་པཊ་ན་བྱས་པཊ་ན་ནས་རག་སོལ་ལ་ཚུར་སླེབས་ཡིན་རེད་བ། རག་སོལ་ཚུར་སླེབས་ནས་ཨ་ནི་སྤྱིར་བཏང་དང་པོ་ནས་སི་ཊར་ཊིང་ཡིན་པ་ཡིན་ན་ཅིག་ཡང་མ་སྐད་ཆ་དྲིས་ཤིག་དང་དཔེ་སྐྱག་པ་སྐྱུག་གི་ཞུ་སྤྲོ་པོ་འདུག་ད་ག་ལེ་འོ་སུ་འདུག་ད་ནས་སོང་། སྔོན་མ་འགྲོ་མྱོང་རྒྱུ་དེ་ལས་ནོ་འདི་ཚོ་ག་རེ་འགྲོ་མ་རྒྱུ་ན་འདི་ཁག་པོ་འདུག་ད། ཇི་པི་ཨེས་ལྟ་བ་བྱས་ནས་ཇི་པི་ཨེས་ལྟ་ཡ་དེ་དང་པོ་ལམ་ཁ་འདི་ཕར་ཕྱོགས་ཁ་ཤས་ལམ་ཁ་ཁ་ཤས་ཤིག་སྡུག་ཅག་འདུག་གཞན་ལམ་ཁ་དཔེ་མ་སྲིད་ཡག་པོ་ཞིག་འདུག་འོ་འདུག་ཟེར། ཨ་ནི་ཕ་ནས་ལེན་དུས་ཙམ་པ་ལ་ཡ། ང་ཞོགས་ཀས་པཊ་ན་ནས་ཆུ་ཚོད་འདི་ལ་ཐོན་པ་ཡིན་པ། ཆུ་ཚོད་ཕལ་ཆེར་9་པ་ཙམ་ཐོན་པ་ཡིན་ར། 9་པ་ཙམ་ཐོན་དུས་ཙམ་པ་ལ། 9་པ་ཙམ་པཊ་ན་ནས་ཐོན་ཞིག་ར། པཊ་ན་ནས་ཐོན་ཨ་ནི་ཤར་རྒྱག་ཏུ་ཟེར་ན། ཕ་གིར་ལ་ཡ་བན་སར་ལ་ང་ཕལ་ཆེར་ཆུ་ཚོད་འདི་རྒྱ་གར་ད་ལྟ་དེ་རྒྱ་གར་གྱི་ད་དེ་ཡ། དེ་ཡ་བརྒལ་དགོས་ར། ཧ་ས་ཁོ་བོ་ཌར་དེ་ཡ་བརྒལ་དགོས་ར། བརྒལ་ནས་ནེ་པཱལ་ལ་འགྲོ་དུས་ཙམ་པ་དེ་དུས་ཆུ་ཚོད་4་པ་ཙམ་4་པ་ཙམ་སླེབས་སོང་ང་། ཕ་ནས་པ་དེ་སོང་དེ་ཤེས་པ་ཁ་ཆ་ར་དང་ཁ་ལག་ར་ས་ངལ་གསོ་ཡ་དགོས་ར། རྒན་པ་རྒྱ་གར་ཚུར་ཡོང་དུས་ཙམ་པ་ནེ་པཱལ་ལ་ཡོང་དུས་ལམ་ཁ་དཔེ་མ་སྲིད་ཡག་པོ་འདུག་སེམས་ཁྲལ་རྩ་བ་བྱེད་དགོས་མི་འདུག་རྣམ་པ་ཚོ། ཡིན་ནའི་ད་དེ་ཕ་གི་དེ་གཅིག་སྐྱོན་གཅིག་ག་འདུག་ཟེར་ན། འདི། ད་རྒྱ་གར་ནས་ཚུར་གལ་སྲིད་དེ་ནེ་པཱལ་ལ་གནམ་གྲུ་རྣམ་པ་ཚོ་འདུག་ཨ་ནི་དེ་ཞེ་སྡང་གི་ད་གནས་དེ་འདི་མཇལ་ཁ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ཞེས་རྒྱ་གར་འདི་ཨའི་སི་ལ་ཡིན་གཅིག་མིན་གཅིག་ཅན་ཞིག་ནས་ཁྱེར་འོང་། ད་སྒོར་མོ་100་ལོ་བརྒྱད་བརྒྱ་500་ལོར་ཁག་པོ་ཆེ་ད་ཁྱོན་ལེན་གྱི་མི་འདུག་ཁོང་ཚོ་གི་འདི་ཡིན་ཙང་། 100་ལོ་ཅན་བྱེད་དགོས་འདུག 100་ལོ་ཅན་བྱེད་ཨ་ནི་ཕ་གི་ལ་ཡ་ཁོང་ཚོ་གི་པེ་ཤ་དེ་ག་ཚོད་ཡིན་མིན་ཁོ་རང་ཚོ་གི་ཅིག་སྤྲད་ཀྱི་འདུག་ཡིན་ནའི་ང་ད་འདི་ཚོ་ཕར་ཕྱིན་ར་ཕ་གི་དེ་བན་སར་ལ་བན་སར་འགྲོ་ས་དེ་དཔེ་མ་སྲིད་དཀའ་ལས་ཞེ་པོ་འདུག་ད་ཕ་ནས་ཚུར་ལེན་དུས་ད་ང་ཚོ་དེ་པཊ་ན་བི་ཧར་ནས་ཚུར་འཛུལ་ར། ཚུར་འཛུལ་ན་ང་བི་ཧར་ནས་ཚུར་འཛུལ་དུས་ཙམ་པ་ལ། ཕ་གི་དང་པོ་བན་སར་འགྲོ་དུས་བན་སར་འགྲོ་ས་ལམ་ཁ་དེ་དཔེ་མ་སྲིད་སྐྱོ་པོ་ཞིག་འདུག་ལམ་ཁ། ཧའི་ཝེ་ནས་མར་ཐོན་བྱས་ཨ་ནི་འདུག་ཤོར་ཕྱིན་ནས་འགྲོ་ཤོར་ཀཊ་འགྲོ་ས་ཞིག་འདུག་ར། ཤོར་ཀཊ་འགྲོ་ས་དེ་ནས་ཕར་ཕྱིན་ནས་ཨ་ནི་ག་རི་མང་པོ་ཞིག་འགྲོ་གི་འདུག་ང་དེ་རྐུབ་ཕྱིན་བ་ཕལ་ཆེར་ཁོ་ཚོ་བན་སར་ཊི་ཀཊ་འདུག་འགྲོ་གི་རེད་བསམ་བྱུང་བ། ཨ་ནི་གེས་བྱེད་མི་དེ་རེད་བསམ། བན་སར་ཊི་ཀཊ་འདུག་དེ་ནས་ཕར་འགྲོ་གི་རེད་བསམ། ཨ་ནི་འདི་ཐག་ཉེ་ཡོད་ས་ཤོར་རེད་བསམ། ཤོར་དེ་དུས་ཙམ་པ་ཤོར་དེ་འགྲོ་ཡ་མི་འདུག་ད་ལམ་ཁ་དཔེ་མ་སྲིད་སྡུག་ཅག་དཀོན་མཆོག་གསུམ་ཧང་སང་སོང་ད། ཞིབ་འཇུག་དེ་འདྲ་ལམ་ཁ། ད་ལས་ཕྱིན་ཚར་བ་ར་ཁོ་ཚོའི་རྐུབ་ལས་ཚར་བ་དེ་ད་ཕྱི་རྟེན་རྒྱག་བྱེད་མི་འདུག་ལམ་ཁ་ཆུང་བ་ཞིག་འདུག་འདུག་སུས་ཙམ་པ་ཕར་ཕྱིན་བན་སར་དེ་ཊི་ཀཊ་ཏོག་འདུག་ཙམ་པ་ལ་ཡིན་གཅིག་མིན་གཅིག་སྔོན་མ་རྗེས་མ་ནས་ཁྱེད་རང་ཚོ་བྱེད་དགོས་ད་འགྲོ་དུས་100་ལོ་བརྒྱད་བརྒྱ་ཅན་བྱེད་དགོས་ད་10000་ཟེར་བ་ཅན་བྱེད་ཨ་ནི་ཁྱེད་ཕྱིན་ན་ཡག་པོ་འདུག་འགྲོ་འདི་འགྲོ་ནས་ཨ་ནི་ཕ་ནས་བན་སར་ཊི་ཀཊ་ཏོག་ར་བ་བན་སར་ལ་པེ་ཤ་སྤྲད་འགྲོ་ད་སྤྲད་ཁོ་ཚོ་པར་ཅིས་སྤྲད་འདུག་འདི་པར་ཅིས་སྤྲད་མོ་ར་རྒྱག་ས་ཡི་རྒྱབ་བྱས་ཨ་ནི་ཚུར་སྤྲད་འདི་ཁྱེར་བྱས། ཨ་ནི་ནེ་པཱལ་འགྲོ་ཡ་ཞིག་སོང་། ད་ནེ་པཱལ་འགྲོ་ཕར་འདུག་ཅང་ཕར་ཕྱོགས་འདི་ནས་སྦག་སྦག་བཏང་ནས་ཕར་ཕྱིན་ར་ཕར་ནས་ཕྱིན་བྱས་ཨ་ནི་སོ་སོའི་འདི་ཤར་རྒྱག་ག་པར་སུ་བསྡད་ན་ཡང་འགྲོ་ན་སོ་སོ་བསྡད་པར་བྱས་པ་ནམ་ས་ཁོ་ཚོ་དེ་ག་སྐད་འདི་མི་འདུག་དང་པོ་ཞེ་དྲག་མི་འདུག་གཅིག་འདི་ཅ་ལག་ངོ་བོར་གཅིག་བྱས་གཉིས་བྱས་གཅིག་གང་མི་འདུག་འདི་མེད་ནི་རྒྱ་གར་གྱི་འདི་པ་སེ་འདི་ག་གེ་ལབ་མི་འདུག་རྒྱ་གར་ང་ཚོ་ཕར་འཛུལ་འགྲོ་ར། ཨ་དྷར་ཀར་འདི་ག་ལབ་མི་འདུག་ཨ་དྷར་ཀར་སྟོན་ཤེས་ལབ་མ་སོང་། ཨ་ནི་ང་འདི་སིན་ལབ་རྒྱ་གར་ཡིན་ལབ་ར་ནམ་ས་ཨ་ཇབ་ས། ལམ་སང་ཡར་གཏོང་སོང་། ད་རྒྱ་གར་མེན་པ་ཡིན་ན་ཁོ་ཚོ་བར་ཅ་ལག་ངོ་ཅིག་ལྟ་གི་འདུག་ཨ། རྒྱ་གར་ནས་འགྱོ་ཡིན་པ་ན་ང་ཚོ་ད་ཊེ་བལ་འགྲོ་མཁན་རེད་བ། སྦག་སྦག་དང་མཉམ་དུ་ཡོད་རེད་བ། ཡུ་ཊུབ་པར་བཏང་གི་འདུག་ལམ་སང་ཨ་ཅག་ཇ་ཡེ་ཇ་ཡེ་ལབ། ད་ནེ་པཱལ་རེད་བ། ཡ་གི་ནེ་པཱལ་གེ་ཊི་བསྡད་དུས་ཙམ་པ་གེ་ཊི་ནས་མ་འཛུལ་སྔོན་ནས་ཁོ་ཚོ་བན་སར་འགྲོ་བྱས་དེ་ལྟོགས་འདུག་ད་ཉི་མ་ག་ཚོད་བསྡད་ཡས་མེད་ཀྱི་ཚད་གཞི་ཆོག་ར་པེ་ཤ་ཡོང་དེ་སྤྲད་འོང་། འདི་ག་ཚོད་སྔོན་མ་འདུག་ཨའི་སི་རེད་ཟེར་ན་ཨའི་སི་ཨེན་སི་ཨའི་སི་རེད་ལ་སོ་ཨའི་སི་རེད་མི་འདུག་ད་ཨེན་སི་སྒོར་མོ་202་རེད་ཤག་ཁེ་པོ་ཤག་ཨོ་ཨེན་སི་སྒོར་མོ་202་རེད་ཤག་ཡིན་ནའི་འདི་གི་ངའི་མོ་རོ་སྦག་སྦག་ནམ་བར་ག་རེ་རེད་ཟེར། སྦག་སྦག་གི་ངའི་ཨེཆ་པི་རེད་ལས་ངས་འདུག་ཌོ་ཀུ་མེན་ཊི་སྟོན་ར་ཌོ་ཀུ་མེན་ཊི་ཁྱེར་ཟེར། ངས་འདི་ན་ག་རེ་སྟོན་ཟེར་ན་པོ་ལུ་ཤན་ཨིན་ཤུ་རེན་སི་ཨ་ནི་ཨར་སི་ཨ་དྷར་ཀར་ཤོག་གུ་བཞི་ཡོད་ད། ངས་དང་ཤོས་བར་དུ་པོ་ལུ་ཤན་འདི་བཞག་ད། འོ་ན་ཚོ་ད་ཤོག་གུ་གཞན་དག་བལྟ་མི་འདུག་པོ་ལུ་ཤན་འདི་ལྟ་སོང་། པོ་ལུ་ཤན་ནང་མིང་ཡོད་ར་ཚང་མ། གང་ཚ་ཨར་སི་སྦག་སྦག་ཨར་སི་གི་མིང་ག་རེ་ཚང་མ་འདི་ནས་ཡོད་ར་པོ་ལུ་ཤན། འདུག་ཟིན་པ་ར་ད་འདི་ནས་ཊི་ཀེ་ཊི་བཟོས་པ་བཟོས་ཤིང་སྒོར་མོ་2000་རེད་ཟེར། ནེ་པཱལ་ང་དང་པོ་ཨའི་སི་2000་རེད་བསམ་སོང་། ད་ཅི་འདྲ་ཞིག་རེད་མི་འདུག་ད་རྣམ་པ་ཚོ་མཁྱེན་པ་རྣམ་པ་ཚོ། ཨའི་སི་སྒོར་མོ་200 ཨའི་སི་རེད་མི་འདུག་ཨེན་སི་སྒོར་མོ་200་འདུག་ད་ཨའི་སི་སྒོར་མོ་2000་རེད་མི་འདུག་ཨེན་སི་སྒོར་མོ་2000། ཨ་ནི་ངས་ཨའི་སི་སྒོར་མོ་2000་རེད་ཟེར། ངས་ཕར་1800 ད་དུང་200 ད་དུང་སྤྲད་དགོས་ས་རེད་ལོ་བ་ནས་ནས་ཟེར། ཨབ་ནས་ཇ་ད་དེ་དེ་1800 ཇ་ད་རེད་ཟེར། དེ་ནས་ཁོང་ཚོ་ཚུར་ལོག་རེད་ཟེར། ལོག་ནས་ནེ་པཱལ་སྒོར་མོ་2000་རེད་ཤག་ངས་ཕར་དེ་1900 སྤྲད། 1900 རེད། ཁོང་ཚོ་ཚུར་300 རེད། ག་ཚོད་ཅིག་ཚུར་ལོག་རེད། 300 400 རེད་ཅིག་ཚུར་ལོག་སོང་། ལོག་དུས་ཙམ་པ་ཁོང་ཚོ་ཨེན་སི་ཀར་བྱེད་ཀྱི་འདུག་འོ་དེ་རེད་ད། ཨེན་སི་ནེ་པ་ལི་ཀ་རན་སི་ཅན་ཅིག་པེ་ཤ་ལེན་གྱི་འདུག་ད་ཨའི་སི་ལེན་གྱི་མི་འདུག་ད། འོ་དེ་ཁ་ཤས་ཀྱིས་ཨའི་སི་རེད་ཟེར། ཨའི་སི་རེད་མི་འདུག་འདི་རྣམ་པ་ཚོ་མཁྱེན་དགོས་འདུག་འདི་ག་དུས་ནས་ཁྱེད་རང་ཚོ་གི་པེ་ཤ་དེ་མ་ནས་ཁོ་རང་ནས་ཅན་ཅིག་རེ་ཁྱེར་དགོས་འདུག་མ་གཏོགས་ཡང་བསྐྱར་ཅན་ཅིག་ག་འགྲོ་ཡང་མ་གི་ཁོང་ཚོ་བཟང་ངན་རྐྱང་འགྲོ་ཡང་100 ལོ་ཅན་ཅིག་ག་དེ་ཆག་པོ་ཆག་པོ་བཞག་དེ་སྒོར་མོ་100 100 གར་ཆིག་ཐོང་ཚུལ་ཡང་ འོ་དེ་འདྲ་ཤག་དེ་འདི་ཚོ་ཨ་ནི་རྣམ་པ་ཚོ་མཁྱེན་པ་གནང་དགོས་དེ་གལ་ཆེན་པོ་ཞིག་རེད་ཤག་ཞུ། དང་པོ་འདི་ཤོག་གུ་པུ་ར་གྲ་སྒྲིག་གནང་སྟངས་གྲ་སྒྲིག་པུ་ར་བྱེད་དང་ཨ་ནི་ནང་ད་གལ་ཆེན་པོ་ཕ་གིར་སླེབས་ན་བན་ཚ་ལ་རྙོག་དྲ་ག་གེ་མི་འདུག་དེ་ཡར་སྤྲད་ར་ཤོག་གུ་དེ་ཡར་སྤྲད་ར་ཕར་ཕྱོགས་པེ་ཤ་སྤྲད་སོང་ཕར་ཕྱོགས་འགྲོ་དགོས། ཕར་ཕྱོགས་སྤྲད་ཨ་ནི་ཕར་ཕྱོགས་ཤོག་གུ་དེ་གཉིས་ཀས་ཁྱེར་ནས་ཕ་གིར་སྤྲད། ཕ་གིར་པེ་ཤ་དེ་སྤྲད་ཀེ་ཤ་སྤྲད་སོང་ན་ཕ་ནས་ནམ་ས་འོ་ར་ས་ཡི་ཡབ་ཁོང་ཚོ་མོར་རྒྱབ་ནས་ས་ཤོག་གུ་ཚུར་སྤྲད། འདི་ཤོག་གུ་དེ་ནི་ཤོག་གུ་ལྗང་གུ་རུ་སྤྲད་འདུག་འདི་ཁྱེར་ཏེ་སོ་སོས་ནི་ཡར་འགྲོ་ཡ་ཞིག་ཡག་པོ་བྱ་བ་ཉ་ཨ་ནི་ལ་གལ་ཆེ་ཀ་ས་དང་ཅག་བྱས་པ་ན་ཤོག་གུ་དེ་སྟོན་ཡ་ཞིག་བན་ཚ་པེ་ཤ་སྤྲད་ཟིན་ཟིན་ཤག་ར་པེ་ཤ་སྤྲད་ཟིན་ཞིག་པེ་ཤ་སྤྲད་ཟིན་གྱི་ཤོག་གུ་ཅོག་ར་འོ་དེ་ཕར་སྟོན་ནི་གལ་མི་འདུག་ང་དེ་ད་ལྟ་ས་ཆ་དེ་བར་དུ་སླེབས་ཡིན། ད་དེ་ནས་མ་ནས་ཡར་ཐོན་བྱས་རག་སུ་ནས་ཡར་ཐོན་ནས། རྒྱ་གར་དེ་ནེ་པཱལ་གྱི་བོ་ཌར་ནས་ཐོན་བྱས་ས་ཆ་ད་ཀི་ལོ་མི་ཊར་40 50་ཙམ་སྒང་སླེབས་དེ་ད་དེ་ངལ་གསོ་རབ་རྒྱག་དཀའ་ལས་ཞེ་པོ་ཁག་སོང་ཨ། ངལ་གསོ་དེ་དགོང་དག་དེ་བསྡད་རེད་བ་ཧོ་ཊལ་དེ་ལ་ཨ་ནི་ཁ་ལག་ར་ཟ་བྱས་ལྷོད་ལྷོད་བྱས་ཏེ་ངལ་གསོ་རྒྱག་ངལ་གསོ་ཆེན་པོ་ཅིག་མ་རྒྱབ་ན་དཀའ་ལས་འདུག་ཨ། འོ་འདུག་སེ་རྣམ་པ་ཚོ་ཨ་ནི་ད་དེ་རིང་ང་དེ་ནས་ཕྱིན་ན་ནི་ཤར་རྒྱག་ཀཏ་མན་ཌུ་ཐོན་ཡིན་ཞུ་ཡ་ཡིན་རྣམ་པ་ཚོ། ད་འདི་དེ་སོང་ཐོན་ཡིན། འདི་གི་རྣམ་པ་ཚོ་ག་རེ་ཡིན་ནས་སེམས་ཁྲལ་ཁེ་པོ་བྱེད་དགོས་མི་འདུག་དཔེ་ལས་སླ་པོ་ཤོར་ཤག་དཀའ་ལས་ཁེ་གི་མི་འདུག་སྐད་ཆ་གསུང་ཡ་ལ་འདི་འདྲ་བཤད་དེ་རེད་མ་གཏོགས་ཅིག་དེ་ད་པ་སེ་ཅག་ཅིག་ཡིད་ཆེས་ངེས་ཆེས་ཁེ་ཁེ་ཆེན་མི་འདུག་སོ་སོ་ཕ་དེ་སྟོན་ནས་ཁེ་ཁེ་ལབ་མི་འདུག་ཁྱོད་རང་ག་ནས་ལས་ཁྱོད་རང་ག་རེ་རེད་ཟེར་འདི་འདྲ་ཁེ་ཁེ་ཤེས་མི་འདུག་ཤོག་གུ་བྲིས་འདི་དེ་ཁྱེད་རང་ནམ་ས་འདུག་འདུག་བྲིས་ཤག་ད་ཤག་འོ་དེ་ངས་གཅིག་སྐད་ཆ་ཟེར་ཁྱེད་ཧི་མ་ཅལ་འགྲོ་བ་སང་རེད་ཅེས་ཧི་མ་ཅལ་པར་དེ་ཤི་ནམ་ཚ་ཁོ་ཚོ་འདི་ན་ཡོད་ར་པོ་ལུ་ཤན་ན་ར་དང་པོ་ལུ་ཤན་དེ་ད་ཚེ་ཨར་སི་དེ་ཁེ་ཁེ་བཏང་མ་སོང་ནི། ཨར་སི་དེ་ཤོག་གུ་པར་པོ་ལུ་ཤན་གང་ལ་བཞག་ཡོད། དུ་བ་ལ་ཨ་དར་ཀར་བཞག་ཡོད། ཨ་དར་ཀར་བ་ལ་ཨིན་ཤུ་རན་སི་བཞག་ཡོད། ཨིན་ཤུ་རན་དེ་སྦག་སྦག་ཨར་སི་བཞག་ཡོད། སྦག་སྦག་ཨར་སི་སྦག་སྦག་ཨར་སི་སྦག་སྦག་ཨར་སི་བཞག་ཨ་ནི་དེ་བ་ལ་དེ་གར་ས་སྦག་སྦག་ཨར་སི་བྱས་ར་ཨ་ནི་དེ་དུ་པོ་ལུ་ཤན་དེ་བྱས་ར་ཨ་ནི་གཅིག་ཌ་རའི་ཝིང་ལའི་སེན་སི་བྱས་ར་གཅིག་གང་ལྟ་གི་མི་འདུག་ཚོ་སི་རི་པོ་ལུ་ཤན་ད་དེ་ལ་པུ་ར་འབར་སོང་། ཨ་ནི་དེ་པེ་ཤ་དེ་ཁྲིད་སོང་ར་ཨུ་དར་བྱ་སོང་པེ་ཤ་སྤྲད་ས་དངུལ་སྤྲད་ས་དེ་འགྲོ། ད་དངུལ་སྤྲད་ས་དེ་དུས་ཙམ་པར་ལམ་སང་འོ་ར་རྒྱ་གར་པེ་ཤ་སྤྲད་དགོས་འདུག་མ་གཏོགས་གཞན་དག་ཕོན་དང་ཁེ་ཁེ་འགྲོ་མོ་དང་ཕོན་པེ་འདུག་མི་འདུག་ཨ་ནི་ང་ཚོ་ཀར་གི་སེབ་བྱེད་ས་ཁོ་ཚོ་ལ་མི་འདུག་བ་དེ་རེད་ཤག་དེ་ནེ་པཱལ་ནང་ལོགས་རེད་བ། ཨ་ནི་པེ་ཤ་འགྲོ་ཡ་ཡོད་མ་རེད། ཀ་རན་སི་ནེ་པཱལ་གི་དེ་མ་གཏོགས་རྒྱལ་ཁབ་ཁ་ཁ་ཆགས་ཚར་བ། འོ་དེ་ཅན་ཆེ་ལ་ནམ་ཚ་རང་ཅག་ཕར་འགྲོ་དེ་ཡང་རྒྱ་གར་ནང་ལ་ཕར་རང་ཅག་འཛུལ་དགོས་འདུག་དེ་ཨོ་ཊར་ལིན་ཨོ་ཊར་ལིན་འགྲོ་ན་མ་གཏོགས་གོམ་པ་རྒྱག་རྒྱུ་མི་ཚར་མི་འདུག་ཨོ་ཊར་ལིན་འགྲོ་ན་རྒྱ་གར་ཀ་རང་པེ་ཤ་ཅན་ཆགས་འགྲོ་ལ་ཨོ་ཀོ་ཡི་ནས་ཁས་ལེན་མི་འདུག་ནམ་ཚ་པེ་ཤ་ཕན་པ་རྒྱག་འགྲོ་དང་ས་ཀི་ལོ་མི་ཊར་3་ཕར་འགྲོ་འདུག་ཤོག་རུང་དཀའ་ལས་འདུག་ད། འོ་འདི་འདི་དང་པོ་ནས་སོ་སོ་གི་གཟབ་གཟབ་བྱས་ནས་པེ་ཤ་དང་པོ་རྒྱ་གར་ཀ་རན་སི་སྐོར་ར་སྒོར་མོ་10000་རྒྱ་ལོ་རྒྱན་ཅིག་ཁྱེར་བྱས་ཏག་ཏག་དགོས་འདུག་ད་རྣམ་པ་ཚོ། ཨ་ནི་ཕ་གི་ལ་ཁྲག་ཁྲག་ཁྲག་ཉི་མ་ཁ་ཚིག་བསྡད་འདི་པེ་ཤ་ཧྲག་སེ་བྱས་ཨ་ནི་འདི་བས་ཨ་ནི་ཤ་རྒྱ་ཡར་འགྲོ་མར་ལོག་མ་སོ་སོ་ཅན་ཆགས་ཡོང་དགོས་ཡ་མ་རེད། ཅན་ཕོན་པེ་ཟེར་ཡ་དང་ཨེ་ཊི་ཨེམ་བྱས་ཏེ་རྩ་བ་ནས་ཕ་གི་འགྲོ་ངོ་ད་བན་ས་ལ་ཁྱོན་ནས་ལེན་གི་ཕོར་མི་འདུག་ད། སོ་སོ་ལ་དང་པོ་ནས་པེ་ཤ་དེ་རྒྱ་ལོ་10000་ཙམ་ཅན་བྱས་ཨ་ནི་པེ་ཤ་ག་ཚོད་གོ་དེ་སོ་སོ་ག་ཚོད་ཁྲལ་ག་ཚོད་བསྡད་ཡིན་དེ་བསྡད་ཡ་གི་ཁྲལ་དེ་པུ་ར་ཏག་སྤྲད་ཐུབ། ད་ཉི་མ་10་ལས་ལྷག་སྤྲད་མི་འདུག་ཉི་མ་20་སྐོར་ཡིན་ན་སྤྲད་མི་འདུག་ཉི་མ་10་ལྷག་མ་སྤྲད་ག་རེ་ཟེར་ན་ཉི་མ་10་མ་སྤྲད་ཆོག་པ་མ་རེད་ཟེར། ཉི་མ་10་ཁོ་རང་ཚོ་མི་ཡིན་ན་འགྲིག་གི་རེད་ཟེར། ཁྱེད་རང་ཚོ་ཕྱི་ལོགས་ནས་ཁྱེད་རང་ཉི་མ་10་མ་ལྷག་སྤྲད་ཐུབ་མ་རེད་ཟེར། ཡིན་ནའི་ཁྱེད་རང་ཚོ་ང་འདི་ང་ཚོ་ལྡི་ལི་ཡ་སྤྲད་ཐུབ་ན་ཉི་མ་10་མ་ཤོར་མ་རེད་ཟེར། ཨ་ནི་རྗེས་ནས་ཉི་མ་10་ཚང་བའི་འདི་རྗེས་ལ་ཉི་མ་1་གི་སྔོན་ལ་ཡ་ཁྱེད་རང་ཨེར་པོར་ཊི་ནེ་པཱལ་ཨེར་པོར་ཊི་དེ་ལས་ལས་ཁུངས་འབྱོར་རེད་ཟེར་བ། འོ་དེར་ཅིག་རི་ནུ་བྱེད་པ་ཡི་གེ་རྒྱུགས་སོང་། འོ་འདུག་སེ་རེད་ཟེར། ད་འདི་ནི་མ་ད་ཡོང་ཐུབ་མ་ཐག་རིང་པོ་རེད་བ་ཟེར། ཡི་གེ་རི་ནུ་བྱས་ཡར་སོང་། ས་ཆ་གཉིས་ཡོད་རེད་ཟེར། བོ་དར་འདི་ནི་ན་བ་གནམ་ཐང་བར་དུ་འགྲོ་ཞེས་གནམ་ཐང་འགྲོ་ས་ལམ་ཁ་དེ་ཡོད་རེད་ཟེར། ན་སོ་ནས་འོ་འདིར་བཤད་ད། འོ་འདི་འདི་རྣམ་པ་ཚོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞིག་རེད་ད། ཅ་ལག་ཅ་ལག་ཁེ་ཁེ་ངོ་བོ་མི་འདུག་གཅིག་གང་ཁེ་ངོ་བོ་མི་འདུག་འོ་འདིར་བཤད། ང་ཚོ་ཅ་ལག་དང་དུག་ལོག་དང་འདི་སི་ཡ་གི་ངོ་ཤེས་པ་འདི་ཚོ་ལས་ཅི་དྲན་ཤེས་དེ་རོ། ཨ་ནི་ཁེ་ཁེ་ངོ་བོ་མི་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ཚིག་གི་ཚིག་བྱེད་དགོས་མི་འདུག་རྣམ་པ་ཚོ་ཚང་མ་སོ་སོ་ཤོག་གུ་ཏག་ཏག་ཞིག་ཁྱེར་ནས་ཉེན་ཁ་ཁེ་མི་འདུག་མེན་ཆེ་ཤོས་འདི་བྱས་པེ་ཤ་དེ། འོ་འདི་ཡིན་གཅིག་མིན་གཅིག་ཀ་རན་སི་རྒྱ་ལོ་1000་ཕར་བརྗེས། ཨ་འདི་གས་མི་ལ་དཔའ་བའི་རེད་བ། ཡང་མི་བཞི་ལྔ་ཡིན་ན་ག་ཚོད་ཁྱེར་དགོས་འདུག་སུས་ལྟ་ཡ་རེད་བ། 20000་30,000་ག་རེ་ཁྱེར་ནས་ཨ་འདི་ཅན་ཅིག་མི་བྱེད་དགོས་དང་། འོ་འདི་དང་པོ་ངས་བསམ་བཏང་བ་དང་། ཡ་གི་ལ་ཅན་བྱེད་ས་འདི་ལ་ཁེ་ཁེ་མི་འདུག་ད་རྒྱ་གར་རང་ལ་ཅན་བྱེད་མ་ཡ་གི་རྒྱ་གར་རང་ཅན་བྱེད་མཁན་དུས་དེ་ཁོས་ཡང་པེ་ཤ་བཀར་བྱེད་དོ། སྒོར་མོ་100་སྒོར་མོ་10000་ལ་1་ལ་སྒོར་མོ་100་ཅིག་བཀར་བྱེད་དོ། འོ་འདི་འདི་ཚང་མ་རྣམ་ཚོ་ཧ་གོ་ཆོད་ད་རྣམ་ཚོ། ལགས་སོ། དེ་ནི་ད་ར་ཡིན། བཀྲ་ཤིས་བདེ་ལེགས། ད་སྟོབས་ལྡན་དེ་ནེ་པཱལ་ནང་འཛུལ་ཚར་ཡིན། ད་ད་རེས་ཕར་ཀ་ཐ་མན་ཌུ་སླེབས་ཡོད། ཆུ་ཚོད་3-4་ཙམ་ལམ་ཁ་རེད། སྣང་དག་ཅན་པའི་ལམ་ཁ་དཔེ་མ་སྲིད་ཡག་པོ་ཞིག་འདུག་ཀ་ཐ་མན་ཌུ་དཔེ་མ་སྲིད་ལམ་ཁ་ཡག་པོ་བཟོས་ཤག་དཔེ་སྣང་དག་ཁྱོན་མི་འདུག་ བ་ཤ་རེ་རེད་ཤག་འོ་འདུ་ཤེས། ལགས་སོ་ནི། བཀྲ་ཤིས་བདེ་ལེགས་མི་མང་ཚང་མ་ལོ། ནི་ངས་ད་དེ་ཕ་གི་ལ་ག་རེ་ག་རེ་དགོས་ཡོད་མེད་དེ་ངས་ཞུས་ཚར་ཡིན། རྣམ་པ་ཚོ་དེ་ཡིན་གཅིག་མིན་གཅིག་མ་བྱས་པའི་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་ཅིག་ཞུ་ཡ། དཀའ་ངལ་འཕྲད་ས་དང་བཅར་འདི་འདྲ་རྗེས་ཅི་ཅན་ཅི་མ་བྱས་ཅིག་གི་ངོ་ཤེས་ན་ནི་པ་རང་ཅག་པ་རྒྱ་གར་ལ་མ་ཕྱིན་ཅན་ཆགས་རོགས་ཅིག་ཁག་པོ་རེད་བ། དཀའ་ལས་འདུག་ཡང་སྒོར་མོ་ང་དེ་ཕ་གི་སྒོར་མོ་300་ཡིན་མིན་སྤྲད་རྒྱུ་ཁེལ་སོང་། 300་སྤྲད་རྒྱུ་ཁེལ་སོང་། གང་ཟེར་ན་པེ་ཤ་ཅན་ཅིག་ག་མར་འགྲོ་རེད་བ། ATM གི་རྒྱ་གར་ལ་མ་གཏོགས་ནེ་པ་ལ་ATM་སྟོན་ཐུབ་མ་རེད། སྟོན་ཡོད་མ་རེད། འོ་འདི་འདུག་ཁོང་ཚོ་ད་བན་ས་ལ་ནི་མི་འདུག་པེ་ཤ་ཅན་བྱེད་དགོས་རེད། ཁྱེད་ཀྱང་ད་རྒྱ་གར་ལ་འདུག་ཁྱོད་ཚོ་མར་ན་རྒྱ་གར་རང་ཅག་ཕར་པེ་ཤ་རྒྱུ་ཚོ་མ་ནི་མ་ATM་ཡོད་རེད་ཟེར་སྟོན་ཤོག་ཟེར་འདི་ལབ་འདུག་འདི་ལ་སུ་མར་འགྲོ་རྒྱུ་རག་ཤག་ཡང་ཀི་ལོ་མི་ཊར་4-5་ཅིག་མར་ཕྱིན་འདུག་བྱས། ཡང་ཡིན་གཅིག་མིན་གཅིག་ལེན་དགོས་འདུག་དེ་ཨོ་ཊོ་མ་ལེན་ན་ཡོང་མི་འདུག་ད་སྦག་སྦག་དང་འགྲོ་བའི་ལྕགས་ཟམ་པ་འདུག་དེ་སྦག་སྦག་ཕར་བཞག་ན་ཨོ་ཊོ་ལེན་ཐུབ་པ། ཨ་ནི་དེ་ཨབ་ཌའུན་ལས་འདུག་ཟེར་ན། གཅིག་ལ་ནི་པེ་ཤ་སྟོན་ཡ་མི་འདུག་གཉིས་ལ་ནི་མི་འདུག་གསུམ་པ་དེ་ལ་གཞི་ནས་པེ་ཤ་སྟོན་ཡ་རེད་གསུངས་པ། དེ་མི་གཅིག་པེ་ཤ་ཅན་གཅིག་ལ་སླེབས་སོང་། པེ་ཤ་ཅན་མ་རེད། མི་གཅིག་པེ་ཤ་བླུག་པ་སླེབས་སོང་། བླུག་པ་ལེན་པེ་ཤ་རག་སོང་། གཞན་རག་ས་མ་རེད། ད་ཁོང་ཚོ་གསུམ་ཡང་ཐག་རིང་སོང་། པེ་ཤ་དེ་ལ་མང་འགྲོ། ཨ་ནི་ཁོ་རང་ཡང་སྒོར་མོ་500་སྤྲད་ད་ག་རེད། ཨ་ནི་དེ་འདྲ་ཚོས་ཤར་རྒྱག་ཁོང་ཚོའི་ཕོག་དེ་སྐྱེལ་ས་སྐྱེལ་བ་དང་ལམ་སང་སྒོར་མོ་500་ལ་ཕར་སྤྲད། ཨ་ནི་འདི་ན་ནས་སྒོར་མོ་100་ཅན་ཕ་གི་བར་དུ་ནེ་པཱལ་གྱི་བན་སལ་བར་དུ་འགྲོ་ཡ་ལ་ཡང་ཁོང་ཚོ་འགྲོ་ཆོག་མི་འདུག་རྒྱ་གར་གྱི་འདི་ནས་ཕར་འགྲོ་ཆོག་མི་འདུག་འདི་ནས་ཕར་འགྲོ་ཡ་ན་རྒྱ་གར་ཁོ་རང་གི་ཡང་ཅིག་དེ་ཨོ་ཊོ་དེ་འདི་ཐོག་ཡང་དེ་བན་སལ་བར་དུ་འགྲོ་ཡ་གི་ཐོབ་ཐང་ཡོད་རྒྱུ་ཞིག་ཡང་ཁོང་ཚོའི་ནང་ཕར་འཛུལ། ཁོང་ཚོ་ཕར་འཛུལ་ལ་སྒོར་མོ་100་ཞིག་སྤྲད། ཡང་ཁོང་ཚོ་ཕ་གི་ཏག་ཏག་སྐྱེལ་ཐུབ་ཀྱི་འདུག་ཡང་ཕ་གི་སྐྱེལ་བ་ར་ནམ་སང་སོ་སོ་པེ་ཤ་དེ་ད་གི་པེ་ཤ་ཁོང་ཚོ་ཆགས་སོང་དེ་པེ་ཤ་ཕར་སྤྲད། ཨ་ནི་ཤོག་དེ་ལས་ཨ་ནི་ནེ་པཱལ་ལོག་འགྲོ་ནེ་པཱལ་འགྲོ་ཡ་རེད། འོ་འདུག་སེ། ད་རྣམ་པ་ཚོ་མཁྱེན་སོང་ཨ། འོ་འདི་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞིག་རེད་འདུག་ད་བསམ་པ་ཚོ་པེ་ཤ་དེ་ཅན་ཅིག་འཁྱེར་དགོས་དེ་རྒྱ་གར་པེ་ཤ་ཅན་ཅིག་མ་འཁྱེར་ན་ཨ་ནི་ཕ་གི་ཁྲལ་སྤྲད་དུས། འདི་དཔེ་དཀའ་ལས་ཁག་པོ་འདུག་ད། རྒྱ་ལོ་རྐྱང་རྐྱང་ལེན་གྱི་འདུག་མ་གཏོགས་གཞན་དག་ལེན་གྱི་མི་འདུག་ད། ད་ནེ་པཱལ་པེ་ཤ་ནི་ནེ་པཱལ་པེ་ཤ་ལེན་གྱི་རེད་བ། ཡང་མིན་ནེ་པཱལ་པེ་ཤ་ཕ་ནས་ཁོ་རང་ཅན་ཅིག་ནས་ཁྱེར་ན་ཡོད་རེད་བ། དེ་མ་གཏོགས་གཞན་མི་འདུག་རྒྱ་གར་པེ་ཤ་ཁོ་རང་དེ་ནེ་པཱལ་གྱི་ཆེད་དུ། གཞན་ནེ་པཱལ་པེ་ཤ་ཁྱེར་ཡོད་ན་ཅན་ཅིག་ནས་ཡོད་ན་སོ་སོའི་ནེ་པཱལ་པེ་ཤ་ཁོ་རང་ཅིག་ཁོ་རང་ལེན་གྱི་འདུག་འོ་འདིར་ཤ། ད་ཀ་ར་སི་སྒོར་མོ་200་200་ལ་དེ་ནེ་པཱལ་ཨེན་སི་རེད་འདུག་ད་ཨའི་སི་རེད་མི་འདུག་ད། བོད་ཀྱི་ཁོང་ཚོའི་ཁྲལ་ལེན། འདི་རྣམ་པ་ཚོ་མཁྱེན་པ་གནང་རོགས་ཞེས་ཞུ་ཡ། ཁ་ཤས་ཀྱིས་ཨའི་སི་ལེན་གྱི་འདུག་ཨའི་སི་རེད་མི་འདུག་ཨེན་སི་ལེན་གྱི་འདུག་ངས་ཨའི་སི་སྒོར་མོ་1900་རེ་སྤྲད་ཡ་བས་ད་ནི་2000་2000་རེ་སམ་སྤྲད་ནས་ཁྱོད་རང་ཁ་ཤས་སྤྲད་སོང་། པེ་ཤ་འདི་རེད་མ་རེད་ད་ཟེར། ཁྱོད་རང་པེ་ཤ་མང་པོ་སྤྲད་སོང་། ཀ་ར་ཨའི་སི་ལ་ཨའི་སི་ནི་ས་ཨེན་སི་བྱས་སོང་། ཨེན་སི་སྤྲད་པ་འདུག་ཟེར། འོ་འདུག་སེ་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། འོ་ད་ག་རེད། རྣམ་པ་ཚོ་རྒྱ་གར་ནེ་པཱལ་ལ་ཕེབས་བསུ་ཞུ་མཁན་དེ་ག་འདྲས་ཡོད་པས་ན། སུ་ཐེམ་ཐེམ་གཏོང་མཁན་ག་འདྲས་ཡོད་པས་ན། ཚང་མས་ཀྱི་ཨ་ནི་ད་ལྟ་ངས་ལག་ཅ་ལག་ག་རེ་ཡོད་མེད་དང་ཨ་ནི་པེ་ཤ་ག་འདྲས་ཤིག་དགོས་དགོས་མེད་དེ་ངས་རྣམ་པ་ཚོ་གསུང་བཤད་གནང་བཞག་ཡོད། འདི་ནང་བཞིན་གྱི་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ཐུགས་ལ་བཞག་ནས་རྗེས་མ་འགྲོ་དུས་ཙམ་སོ་སོ་ལས་སླ་པོ་བྱས་ནས་ད་ལྟ་ངས་སྐད་བཤད་རྒྱུ་དེ་ཉན་བྱས་དང་པོ་ནས་གྲ་སྒྲིག་བྱས་ཤོག་གུ་དུམ་པ་ཧྲག་བྱས། ཁྱེད་ད་རེད་ཤོག་གུ་ཁྱེད་ད་ཁྱི་གོར་ཟེར་གྱི་འདུག་ད་ཁྱེད་ད་ཁྱི་གོར་ཡག་པོ་རེད། ཡིན་ནའི་ཕ་གི་འདི་འདྲ་ལྟ་གི་མི་འདུག་ཁྱེད་ཀྱི་མི་གོར་ཚང་མ་འདི་འདྲ་ཞིག་ཨ་མ་འདི་པེ་ཤ་འདི་བྱས་ཡ་མ་སྤྲད་ཡ་མ་འདི་འདི་ཨ་དྷར་ཀར་དང་ཁ་ཤས་སྤྲད་པའི་ལེ་སན་སྤྲད་འདུག་འདྲ་མི་འདྲ་ལྟ་གི་འདུག་གང་བྱུང་མ་བྱུང་རེད་ཤག་ད་ཁྱེད་རང་ཡག་པོ་སྦག་སྦག་ཨར་སི་ལྟ་གི་འདུག་འདི་ཤག་ད་མེན་འདི་སྦག་སྦག་ཨར་སི་འདི་རེད་ཤག་འོ་མེན་འདི་ནས་སྦག་སྦག་ཞོན་འགྲོ་བ་ལ་འོ་འདི་རེད་ཤག་འོ་འདི་འདྲ་རེད་འདུག་ད། སྤྱིར་བཏང་གི་མི་ལ་པེ་ཤ་ཁས་ལེན་དགོས་ཟེར་བ་ནི་ངས་དེ་ཁས་ལེན་མ་སོང་། སྦག་སྦག་ཨར་སི་དེ་ཡ་པོ་ལུ་ཤན་ཅོ་དེ་བསྟན་པ་པོ་ལུ་ཤན་ག་ལ་པོ་ལ་ཟེར་པོ་ལ་ཟེར་ཨར་སི་སྐོར་ལྟ་མ་སོང་སྦག་སྦག་ཨར་སི། གཅིག་ལ་ཡང་ག་ལ་ཟེར་སྦག་སྦག་ཨར་སི་ཡོད་རེད་ཟེར་ཡོད་ལས་རང་ཡང་ངས་འདི་སྟོན་ཡོད་ར་སྦག་སྦག་ཨར་སི་ཨོ་རི་ཇི་ནལ་བསྟན་ཡོད་ར་བ། ད་དང་པོ་སྟོན་ས་ཅོ་ར་དེ་ལ་ཨོ་རི་ཇི་ནལ་སྟོན་དགོས་འདུག་དེ་ནི་པེ་ཤ་ལེན་ས་པེ་ཤ་སྤྲད་ས་ཅོ་ར་ཁོ་ལ་ཁས་ཨོ་རི་ཇི་ནལ་ཁས་དགོས་ཡ་མི་འདུག་གང་ཅི་ད་ཡོད་ན་ཡག་ཤོས་རེད་བ། ཕོ་ཊོ་ཀོ་པི་སྟོན་ཏེ་ཕོ་ཊོ་ཀོ་པི་ཨོ་རི་ཇི་ནལ་ཡོད་པས་ས་ཨོ་རི་ཇི་ནལ་ཡོད་རེད་མེད་ལ་ཡིན་འདུག་མེད་ལ་ནས་ཁས་མི་འདུག་ད་ག་ཚོད་ཤོང་འདུག་ཕལ་ཆེར་ལས་ཁུངས་དེ་དང་པོ་ལ་ཞུགས་འདུག་བ། གཉིས་པ་ལ་པེ་ཤ་སྤྲད་ག་འགྲོ་འདུག་འོ་འདུག་སེ་བཞག་ལགས་སོ། ཨ་ནི་གནད་འགག་དེ་རྙོག་དྲ་གང་ཡང་མི་འདུག་ལམ་སང་འདི་ཕར་བསྟན་ར་ཁོང་ཚོ་ད་སུ་ལྟ་གི་འདུག་སྦག་སྦག་ཨར་སི་འདི་རེད་ལབ་ར་ཨར་སི་འདུག་ཨ་ནི་སྦག་སྦག་ཨར་སི་ཞུ་ར་ངས་པོ་ལུ་ཤན་དེ་དེ་པོ་ལ་བསྟན་ར་ཁོང་ཚོས་པོ་ལུ་ཤན་གང་བཟོས་སོང་སྦག་སྦག་ཨར་སི་ག་བཟོས་པ་སོང་ཨར་སི་འདུག་ལྟ་ར་བ་དེ་བཞིན་ཨ་ནི་པོ་ལུ་ཤན་ག་ལ་ཨར་སི་འདི་མིང་འདི་ཡོད་ར་ཡ། སྦག་སྦག་གི་འདི་མིང་འདི་ཚང་མ་པོ་ལུ་ཤན་ལ་ཡོད་ར། འོ་ནེ་པཱལ་ད་ཚང་མ་འོ་འདི་ནི་སྟེ་གང་བཟོས་བྱས་ཨ་ནི་ཤོག་གུ་ཆུང་ཆུང་སྤྲད་ཀྱི་འདུག་སྒོར་2000་རྒྱ་མ་བྱས་ཤག་ཉི་མ་10། འོ་འདུག་སེ་བཞག་ལགས་སོ། ད་ཨ་རེ་བཀྲ་ཤིས་བདེ་ལེགས། ཡ་ད་ནི་དྲི་མ་མེད་པ་ཞོག་ལ། དེ་ཡང་འདི་ལྟར་ནེ་པཱལ་ལི་དེ་ཡང་འདི་དེ་ཆུ་བ་ཆུ་ཡང་ཨ་འདི་མི་སྒུག་བསྡད་རོ། འདི་བསྡད་སོང་ཞེ་ན་དྲི་མ་དེ་ཞིམ་པོ་ལེགས་མ་རོ། མ་རེད། འདི་བསྡད་ཚེ་ད་ནི་ཡར་ད། ནེ་བི་ཡར་ད་དཔེ་འོར་ཏེ། དེ་མ་སྤྱང་ཀུ་བ་ལ་དྲི་མ་མ་ཁ་ཤས་དེ། འོ་དེ། འདི་ལོ་ཆུ་ལ་ཤིང་མེད། འདི་བ་སྤྱང་ཀུ་བ་ལ་དྲི་མ་ཡག་པོ་བསྡད་ཀྱི་འདུག་ཨ་དེ། ཨང་ཁོ་ཆུ་ལ། འོ་འདུག་སེ་ཞུ། དྲི་མ་ཞིམ་པོ་བསྡད་ན། ཨ་འདྲི་ཡག་པོ་བྱེད་པ་མ་རེད། དྲི་མ་མེད་ན་ཏུ་རུ་དྲི་མ་སུ་བསྡད་ན་ཨ་འདྲི་བྲོས་འགྲོ་བ་ད། ཟེར་ཨ་ཟེར་ད། ཨ་ཞེ། ཨ་འདི་ཅིག་ཆུ་གདོང་པར་ཅིག་ད་ཆུ་ཚོད་30་ཐོན་འོང་ད་ཡང་། ཨོ་ཡ། ཨོ་ཡ་ད་རེད་སོང་། ཞག་ཚི་པོ་སེ་རྣམ་པ་ཞིག་སྟེར་བྱས་ད། བོ་ཌི་ཡང་ཁ་ལིན་བོ་ཌི་དང་ཟེར། མ་ས་སྐྱིད་པོ་ཞོད་དང་ཟོ་བ་ད་ཅིག་ལ་ཅི་བྱ། ཕ་གི་ནས་ནེ་པཱལ་ནས་སླེབས་ཚར་བ་ནས་སི་ཕེ་སི་མ་ས་ཆེ་ཡིན་རེད་བ། ཨ་ནི་མགོ་དེ་མ་མགོ་མ་ལིས་བཏང་ཡིན་རེད་བ། ཨ་ནི་ཨ་ར་དེ་ཕ་ཡིན་རེད་བ། སྐྱེས་པ་ད་དེ་པུ་ར་ཁོ་མ་ས་ཆེ་སོ། པོ་ར་དེ་ཚོས་དཔེ་མི་ཟེར། ཨ་ནི་ཀུན་སྤྱོད་སོ། སྒོར་མོ་ག་ཚོད་རེད་ལེན་རེད་བ། རྒྱ་གར་ལ་ཁྱད་འདུག་ད་ཀུན་སྤྱོད་སོ། ཆེ་གང་མོ་ཀུན་སྤྱོད་སོ་བཅུ་སྐྱོ་ཆེ་སོ་ནས། སྒོར་མོ་ག་ཚོད་སྤྲད་ཟེར་སྒོར་མོ་དེར་བཞག་ག་ཚོད་སྤྲད་ནས་སྒོར་མོ་500་སྤྲད་ལ་ཟེར་སྙིང་རྗེ། 500་སྤྲད་ལ་ཙམ་པ། ནེ་པཱལ་སྒོར་མོ་500་ར་ནེ་པཱལ་སྒོར་མོ་500་ཟེར་ནས་རྒྱ་སྒོར་མོ་300་ཟེར་ལེགས་འོ་ར། ཨ་ནི་350་སྤྲད་ཞིང་ཁོ་ར། ཆོས་རོང་། དེ་འདྲ་ཁྱེའུ་ཟླ་བས་ད་རྒྱ་གར་མ་གི་ཆོས་ར་སྒོར་མོ་600་700་ལེན་ཚར་ཀུན་སྤྱོད་ང་ཚོ་མ་ནི་མ་ད་ཧམ་པ་རོ་ཆོས། དཔེ་ཁྱེར་བ་ནི་ཡག་པོ་འདུག་མི་ཀུན་སྤྱོད་སོ། འོ་འདི་ཞུས་ན་བ་ཚོ། ད་ཚ་སོ་ད་ད། འདི་སུ་ལ་ངས། नेपाली पान्चो तिमीले हो, मैले आन्चो आन्टीले वेट गर्दैछौ। आन्टीले वेट गर्दैछौ। ལགས་སོ་ད་ད་ཁ་ཆུ་ཐོན་འོང་གི། རིན་པོ་ཆེ་ན་ད་དེ་རུམ་ཡག་པོ་འདུག་ཨེ་སི་ཞེས་དཔེ་ཡག་པོ་འདུག་གཞན་ཚ་བ་ཞུས་འདུག་ཨོ་ད་འདི་ཅེག་ཨའུཊ་ད་ཅེག་ཨའུཊ་བྱེད་ཀྱི་ཡོད་ད་ང་། ཉན་ཆ་འཛིན་པ་ལ་ཅེག་ཨའུཊ་བྱེད་ཀྱི་ཡོད་རིན་པོ་ཆེ། ཨོ་འདུག་ཞུས། ཁྲུས་ཁང་འདི་ཚོ་ཡག་པོ་ཞུས་འདུག་དཔེ་གཙང་མ་ཡག་པོ་འདུག་རིན་པོ་ཆེ། ཨོ་འདུག་སེ། ད་ཊི་ཝི་ཆུང་ཆུང་དུ་ཁོ་ཐག་དགོས་ཡ་སི་མི་འདུག་ཨོ་ཊི་ཝི་ཆུང་ཆུང་། ལགས་སོ་དེ་རིན་པོ་ཆེ་ད་རེད། ང་རུ་དེ་ལས་བདེ་པོ་ཐང་པོ་འབྱོར་སོང་། ད་མི་18་དེ་ཡར་སླེབས་བར་དུ་རིན་པོ་ཆེ། ལགས་སོ་ཐུགས་རྗེ་ཆེ་རིན་པོ་ཆེ། སྐོར་ཞུ་ཡོད་དེ་ཅ་ལག་པོ་ར་འདི་སོ་དུ་སོ་རྒྱབ། པོ་ར་སི་ཆ་བེག་པོ་ར་རྒྱབ་ལོགས་ཁྱེར་ས་ཡིན། འོ་འདུག་ས་ཅེག་ཨའུཊ་བྱས་ཡིན། ཨ་ནི་ཐོན་འགྲོ་ཡི་དེ་ད་ཕྱི་ལོགས་ལ་ཡང་བེག་པ་ཕྱི་ལོགས་ལ་ཟ་བ་སོང་རྒྱ། དེ་བ་ལ་ཡང་ཕྱི་ལོགས་ས་ནས་ཟ་ཡ་བ་ན་དེ་ཉལ་ས་རྒྱག་བ་ར། འོ་འདུག་སེ་ན་བ། གྲོགས་པོ་རྣམ་པ་ཚོ་ཚང་གི་ཡོད་ནི་ལམ་སྟོན་ལ་ཡ་སྨོན་ལམ་རྒྱག་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། མདོག་མདོག་དཀར་པོ་གི་ཕྲེན་जितना भी हो, सब लोग मेरे को प्रार्थना करना कि रास्ता सफल अच्छा हो। ओके। सब्सक्राइब ཚང་མ་ལ་གི་ད། एवरी सब्सक्राइब जितना मेरा हिंदुस्तानी दोस्तों लोग है, मेरा दादा दादी, फादर मदर और यंग जनरेशन का लड़का लड़की लोग सब मेरे जो मेरे पिक्चर जो देखते हैं, वो सब के लिए, मेरे यूट्यूब देखने वालों को सब मेरा सलाम और मुझे याद करके प्रार्थना कीजिए। मैं यहाँ से अभी नेपाल पहुँच के, नेपाल से अभी काठमांडू जा रहा हूँ। शायद रास्ता में कुछ क्या हो, क्या कोई नहीं कह सकता इंसान, इसलिए प्रार्थना ज़रूर कीजिए। རྡོབ་རྡོབ་དཀར་པོ་པར་ཡུ་ཊུབ་རྡོབ་རྡོབ་དཀར་པོ། Okay, everybody. ལགས་སོ། ཨ་ནི་རྣམ་པ་ཚོ་ཞུ་ཨ་ད་འགྲོ་གི་ད། ལགས་སོ། ཅེག་ཨའུཊ་བྱས་ཡིན་ད། ད་ཐོན་འགྲོ་ཡ། ཀཏ་མན་ཌུ་ཐོན་ཡིན། འདི་ཨེ་ཊོ་ར་སླེབས་སོང་ད་ང་འདི་ལ། ས་མོལ། ས་མོལ་ཀ་ཇ་ཅར་ལ་ད་ས་མོལ་ཀ་ཇ་ཅར་ཟེར་གྱི་ཞིག་འདི་ཧོ་ཊེལ་ཡག་པོ་ཞིག་འདུག་ད་འདི་ཡང་ད་འདི་ས་མོལ་ཀ་ཇ་ཡིན་ཞིག་ལ་ཞིག་འདི། འོ་འདི་ད་འདི་ནས་ཡ་ང་འགྲོ་གི་རེད། ད་ཡ་གན་གྱི་ཡ་ཛ་ཡར་ཞིག་འདུག་ས། ང་ཚོ་ཧི་མ་ཅལ་འགྲོ་གི་རེད་ཤག་འོ་དེ། ད་དེ་ཟ་ཁང་ཡག་པོ་ཞིག་འདུག་བྱེད་སྟངས། དེ་ཟ་ཁང་ཡག་པོ་ཞིག་འདུག་དེ། ད་བྲེག་ཕ་སི་ཟ་ཡིན་པ། འོ་དེ་བྲེག་ཕ་སི་ཟ་ཡིན་འདུག་དེ་བིའུ་ད་དེ་འདྲ་དཔེ་ཡག་པོ་འདུག་འདུག་ས་ནས། First time go outside, yeah. Looking here. འདི་བིའུ་ད་བེག་སའིཌ་བིའུ་རེད་ཤག་འོ་དེ། བེག་སའིཌ་བིའུ་ཨ་ནི་ཡག་པོ་ཞུ་འདུག་དེ། བེ་སི་ཊི་རེད་ཤག་དེ་བྲེག་ཕ་སི་ད་ཟ་ཁང་ལེན་པ། འོ་འདུག་སེ་བིའུ་ག་འདྲ་ཡག་པོ་འདུག་འདུག་བ། འདི་ཀི་ཅན་ལས་ཀ་བྱེད་མཁན་ཁོ་རང་སྟེར་ཤག་དཔེ་ཡག་པོ་འདུག་ཨོ་ཁེ། ཡ་ད་ཚར་སོང་། ད་ང་དེ་ཌི་མཱནཌ་ཅིག་བྱས་ཡིན་ད། ཟ་ཡ་ཌི་མཱནཌ་ཅིག་བྱེད་དགོས་རེད་བ། Okay, everybody. Okay, ད་བཞག་ཞིག་ར། ཨ་མ་ས་བེ་So tired, yeah. First time I drive to here, Nepal, yeah. ད་ནི་ཐེངས་དང་པོ་ཡིན་ད། འོ་ལགས་སོ། ད་རེ་བིའུ་སྟོན་ས།